བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2152། རབ་གནས་ཤིང་སྦྲུལ་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་25་དང་ཕྱི་ལོ་2025་ལོའི་ཟླ་བ་3་པའི་ཚེས་24་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གནས་ཆུང་རྡོ་རྗེ་སྒྲ་དབྱངས་གླིང་འདུས་སྤྱི་ནས་བརྟན་བཞུགས་བསྟར་འབུལ་ཞུས་པའི་སྐོར་དང་། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐོག་ཡུ་རོབ་རྒྱལ་ཁབ་ཁག་28་ནས་བོད་ནང་གི་གནས་སྟངས་ལ་ཐུགས་འཚབ་གནང་བའི་སྐོར། ཡང་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐོག་ལ་བོད་ཀྱི་ཡར་ཀླུང་གཙང་པོའི་སྟེང་འཛུགས་སྐྲུན་བྱ་འཆར་ཡོད་པའི་མེ་ཏོག་ཆུ་མཛོད་ལས་གཞིའི་ཉེན་ཚབས་སྐོར་ལ་གསལ་སྟོན་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གནས་ཆུང་རྡོ་རྗེ་སྒྲ་དབྱངས་གླིང་འདུས་སྤྱི་ནས་རྒྱལ་པོ་མཚལ་ལྷ་དཀར་པོའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། དེ་ཡང་ད་རིང་ཕྱི་ཚེས་24་རེས་གཟའ་ཟླ་བའི་ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གནས་ཆུང་རྡོ་རྗེ་སྒྲ་དབྱངས་གླིང་འདུས་སྤྱི་ནས་རྒྱལ་པོ་མཚལ་ལྷ་དཀར་པོའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་དང་། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་མཆོག་ནས་ནང་པ་སངས་རྒྱས་པའི་ཆོས་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་ཐད་ལ་ཐུགས་བརྩོན་གནང་དང་གནང་མུས་ཡིན་སྐོར་བཀའ་སྩལ་ཞིང་། ནང་པའི་ཆོས་ལ་དོ་སྣང་གནང་མཁན་འཛམ་གླིང་ནུབ་ཕྱོགས་རྒྱལ་ཁབ་ཁག་ནས་ཀྱང་མགོན་པོ་གང་ཉིད་མཆོག་སྐུ་ཚེ་ཡུན་དུ་བརྟན་རྒྱུའི་རེ་འདུན་དང་མོས་པ་གནང་བཞིན་ཡོད་པར། མགོན་པོ་གང་ཉིད་ནས་བསྟན་འགྲོའི་དོན་དུ་མཛད་སྒོར་མུ་མཐུད་བཞེས་རྒྱུའི་ཞལ་བཞེས་བཀའ་བཟང་ཕེབས་ཡོད་པ་རེད། ད་ཨ་ད་བར་དུ་ངས་གང་ལྟར་ཅིག་ཆོལ་ཁ་གསུམ་གྱི་ཅིག་མི་རིགས་ཚང་མ་ལོག་ལ་ཡ་མི་སངས་རྒྱས་ཀྱི་བསྟན་པ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡག་གི་སྨོན་ལམ་རྒྱག་གི་ཡོད་ལ་འབད་རྩོལ་བྱེད་ཀྱི་ཡོད། ཨེ་ནི་དེང་སང་འཛམ་གླིང་ནུབ་ཕྱོགས་དང་དེ་འདྲའི་ལས་ཅིག་གི་ནང་ཆོས་ལ་དོ་སྣང་གསར་པ་སླེབས་བསྡད་མཁན་དེ་ཚོའི་གྲས་ཀྱིས་ང་ཚེ་རིང་པོ་ཡོང་ཡག་ལ་ཅིག་གི་ད་རེ་འདུན་དང་མོས་པ་ཆེན་པོ་བྱེད་ཀྱི་འདུག་ས་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ང་རའི་ངོས་ནས་ཆ་བཞག་ན་བསྟན་པ་དང་འགྲོ་བའི་དོན་དག་ཅིག་ཨ་ད་བར་དུ་ཧུར་ཐག་བྱས་པ་ཡིན། ད་དུང་ཡིན་ནའི་ངས་ཧུར་ཐག་པ་དང་བྱེད་ཀྱི་རེད། དེ་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། དེ་རིང་གནས་ཆུང་གྲྭ་ཚང་གིས་ད་བརྟན་བཞུགས་གནང་བ་རེད། ཚང་མ་ལོག་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ད་ག་ཡིན། བཀྲ་ཤིས་བདེ་ལེགས། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་58་པའི་ཐོག་ཡུ་རོབ་རྒྱལ་ཁབ་ཁག་28་ནས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་ཐུགས་འཚབ་གནང་བའི་ཐུན་མོང་གི་བསྒྲགས་གཏམ་ཞིག་འདོན་སྤེལ་གནང་འདུག། དེ་ཡང་ཉེ་ལམ་ཕྱི་ཚེས་20་ཉིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་58་པའི་ཐོག་མཉམ་འབྲེལ་རྒྱལ་ཚོགས་སུ་པོ་ལན་གྱི་གཏན་འཇགས་སྐུ་ཚབ་སྐུ་ཞབས་མི་རོ་སི་ལོབ་བྷི་རོ་ཡི་ལོ་མཆོག་གིས་ཨོ་སི་ཀྲི་ཡ་དང་སྦེལ་ཇི་ཡམ། བལ་གེ་རི་ཡ། ཀོ་རེ་ཤི་ཡ། སའི་པ་རས། ཅེཀ་སྤྱི་མཐུན་རྒྱལ་ཁབ། ཌེན་མཱག། ཨེ་སི་ཊོ་ནི་ཡ། ཧྥིན་ལན། ཧྥ་རན་སི། ཇར་མ་ནི། གྷི་རི་སི། ཨའི་ལན། ཨི་ཊ་ལི། ལ་ཐི་བི་ཡ། ལིག་ཏེན་སི་ཊའིན། ལི་ཐུ་ཨེ་ནི་ཡ། ལག་སམ་བྷག། མཱལ་ཊ། མོན་ཊི་ནེ་གྷི་རོ། ནེ་ཐར་ལན་སི། པོ་ལན། པོར་ཅུ་གལ། རོ་མེ་ནི་ཡ། སི་ལོ་ཝེ་ཀི་ཡ། སི་ལོ་ཝེ་ནི་ཡ། སི་པེན། སུའི་ཌེན་བཅས་ཡུ་རོབ་རྒྱལ་ཁབ་ཁག་28་ཀྱི་ཚབ་ཞུས་ཏེ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ལ་ཐུགས་འཚབ་གནང་བའི་བསྒྲགས་གཏམ་དེ་ཉིད་སྒྲོག་སྦྱང་གནང་འདུག། བསྒྲགས་གཏམ་དེའི་ནང་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་ཛ་དྲག་གནས་སྟངས་ལ་ཐུགས་འཚབ་དང་འབྲེལ། རྒྱ་ནག་གཞུང་ལ་རྒྱ་ནག་རང་གི་རྩ་ཁྲིམས་དང་རྒྱལ་སྤྱིའི་ཁྲིམས་སྒྲིག་ཁག་ལ་བརྩི་སྲུང་གིས་ཁྲིམས་ཀྱི་དབང་སྒྱུར་དང་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་དང་སྲུང་སྐྱོབ་དགོས་པའི་རེ་སྐུལ་གནང་ཡོད་པ་རེད། ལྷག་པར་དུ་བོད་ནང་གི་གནས་སྟངས་དང་འབྲེལ། རྒྱ་ནག་གཞུང་གིས་བོད་ཕྲུག་རྣམས་བཙན་དབང་གིས་སྲིད་གཞུང་གིས་ཆེད་འཛུགས་བྱས་པའི་གཏན་འཇགས་སློབ་གྲྭ་ཁག་ཏུ་སློབ་འཇུག་དང་ཆུ་མཛོད་གསར་རྒྱག་གི་ལས་གཞིར་ཞི་རྒོལ་གནང་མཁན་བོད་མི་སྟེང་དམ་དྲག་བྱས་པའི་གནས་སྟངས་ལས། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་མུ་མཐུད་ཛ་དྲག་འོག་གནས་ཡོད་སྐོར་གསལ་སྟོན་གནང་འདུག་པ་མ་ཟད། རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་ཁྲིད་བྱས་པའི་བོད་ནང་གི་སློབ་གྲྭ་ཁག་སྒོ་བརྒྱབ་སྟེ། བོད་ཕྲུག་རྣམས་བཙན་དབང་གིས་སྲིད་གཞུང་གི་སློབ་གྲྭ་ཁག་ཏུ་སློབ་འཇུག་བྱས་པ་བཅས་ལ་ཐུགས་འཚབ་གནང་འདུག། གཞན་ཡང་བསྒྲགས་གཏམ་དེའི་ནང་ལ་ཡུ་རོབ་རྒྱལ་ཁབ་ཁག་ནས་རྒྱ་ནག་གཞུང་གིས་བྱ་བྲལ་རིན་པོ་ཆེ་མཆོག་དང་སྒོ་ཤེས་རབ་རྒྱ་མཚོ་ལགས། མགོ་ལོག་དཔལ་ལྡན་ལགས། སེམས་སྐྱིད་སྒྲོལ་མ་ལགས། བཀྲ་ཤིས་རྡོ་རྗེ་ལགས་གཙོས་པའི་བོད་མི་དང་ཡུ་གུར། རྒྱ་རིགས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་པ་རྣམས་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་འཕྲལ་དུ་གློད་གྲོལ་གཏོང་དགོས་པའི་ནན་སྐུལ་གནང་འདུག་ལ། རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་སྐུ་ཚབ་དང་དམིགས་བསལ་ཆེད་མཁས་པ་རྣམ་པ་བཀག་འགོག་མེད་པར་བོད་ནང་བསྐྱོད་ཐུབ་རྒྱུར་ཆོག་མཆན་སྤྲད་དགོས་པའི་རེ་སྐུལ་གནང་འདུག། We are concerned about the situation in China, in particular in Tibet and Xinjiang, and the treatment of human rights defenders, lawyers and journalists. China must refrain from transnational repression. We urge China to implement the recommendations of the OHCHR assessment report. ཐེངས་འདིར་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་58པའི་ཐོག་ཡུ་རོབ་རྒྱལ་ཁབ་ཁག་28ཐུན་མོང་ནས་བོད་ནང་གི་ཛ་དྲག་གནས་སྟངས་ལ་ཐུགས་འཚབ་དང་གསལ་སྟོན་གནང་བའི་བསྒྲགས་གཏམ་ལ་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་དགའ་བསུ་དང་ཐུགས་རྗེ་ཆེ་ཞུས་གནང་སྟེ། རྒྱ་ནག་གཞུང་ངོས་ནས་ཡུ་རོབ་རྒྱལ་ཁབ་ཁག་གི་རེ་སྐུལ་ལ་གསན་བཞེས་དགོས་པའི་ནན་སྐུལ་གནང་འདུག་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་58པ་འདིའི་ཐོག་སུད་སི་སྐུ་ཚབ་དོན་ཁང་གི་རྒྱལ་ཚོགས་སུ་བོད་དོན་ཞུ་གཏུག་ལས་བྱེད་ཕུན་ཚོགས་སྟོབས་རྒྱལ་ལགས་ཀྱིས། རྒྱ་ནག་གཞུང་གིས་བོད་ཀྱི་ཡར་ཀླུང་གཙང་པོའི་སྟེང་འཛུགས་སྐྲུན་བྱ་འཆར་ཡོད་པའི་མེ་ཏོག་ཆུ་མཛོད་ལས་གཞིའི་ཉེན་ཚབས་སྐོར་ལ་གསལ་སྟོན་གནང་འདུག་དེ་ཡང་རྒྱལ་ཚོགས་སུ་བོད་དོན་ཞུ་གཏུག་ལས་བྱེད་ཕུན་ཚོགས་སྟོབས་རྒྱལ་ལགས་ཀྱིས། འཛུགས་སྐྲུན་ལས་གཞི་འདིའི་རིགས་ཀྱིས་བོད་ཀྱི་རང་བྱུང་ཁོར་ཡུག་ཉམས་དམས་སུ་གཏོང་བ་མ་ཟད། ལྷོ་ཨེ་ཤེ་ཡའི་མི་འབོར་ས་ཡ་མང་པོའི་ཆུའི་བདེ་འཇགས་ལ་ཉེན་ཁ་བཟོ་བཞིན་ཡོད་པ་ནན་བརྗོད་གནང་འདུག་ལ། འཛམ་གླིང་གི་སྣེ་གསུམ་པར་གྲགས་པའི་བོད་མཐོ་སྒང་ནི་གོ་ལའི་ཁོར་ཡུག་ལ་གནད་འགག་ཆེན་པོ་ཆགས་ཡོད་སྐོར་གསུངས་ཏེ། ཆུ་མཛོད་ཀྱི་ལས་གཞི་འདིའི་བརྒྱུད་ནས་ཤིང་ནགས་གཅོད་འབྲེག་དང་གནམ་གཤིས་འགྱུར་ལྡོག་ས་ཡོམ་གྱི་ཉེན་ཁ། ས་གནས་མང་ཚོགས་བཙན་དབང་གིས་གནས་སྤོ་བྱེད་དུ་བཅུག་པ་སོགས་ཀྱི་ཉེན་ཚབས་སྐོར་ལ་གསལ་སྟོན་གནང་འདུག་གཞན་ཡང་ཕུན་ཚོགས་སྟོབས་རྒྱལ་ལགས་ཀྱིས་བོད་ཀྱི་ཡར་ཀླུང་གཙང་པོ་ནི་རྒྱ་གར་དང་བང་ལ་དེཤ་ནང་དུ་བྲཧ་མ་པུ་ཏྲ་ཞེས་འབོད་ཀྱི་ཡོད་པ་དང་། དེའི་བཞུར་རྒྱུན་དུ་རྒྱ་ནག་གཞུང་གིས་ཆུ་མཛོད་གསར་རྒྱག་གི་ལས་གཞི་ལ་བརྟེན་ནས་གཤམ་འོག་རྒྱལ་ཁབ་ཁག་ལ་ཆུའི་དཀའ་ཉེན་དང་ཆུ་ལོག་གི་ཉེན་ཚབས་ཆེ་རུ་བཏང་བ་མ་ཟད། རྒྱལ་ཁབ་ཕན་ཚུན་དབར་ལ་རྩོད་རྙོག་ཆེ་རུ་བཏང་ནས་ལྷོ་ཨེ་ཤི་ཡའི་ཞི་བདེ་དང་བརྟན་ལྷིང་ལ་གནོད་སྐྱོན་འགྲོ་སྲིད་པའི་སྐོར་ལ་འགྲེལ་བརྗོད་གནང་འདུག་ཐེངས་འདིར་ཕུན་ཚོགས་སྟོབས་རྒྱལ་ལགས་ཀྱིས་རྒྱལ་སྤྱིའི་སྤྱི་ཚོགས་ནས་འཕྲལ་གྱི་དཔལ་འབྱོར་ཁེ་ཕན་ལ་མ་གཟིགས་པར་ཕུགས་རྒྱང་རིང་པོའི་ཁོར་ཡུག་གི་བདེ་འཇགས་ལ་ངོས་འཛིན་གནང་བའི་ཐོག་བསྐྱར་གསོ་མི་ཐུབ་པའི་གནོད་སྐྱོན་དེའི་རིགས་སྔོན་ཚུད་ནས་འགོག་ཐབས་ཆེད་རྒྱལ་ཁབ་ཁག་མཉམ་འབྲེལ་གྱི་ཐབས་ལམ་འཛིན་དགོས་པའི་རེ་སྐུལ་གནང་འདུག་ལ། རྒྱལ་སྤྱིའི་སྲིད་གཞུང་ཁག་དང་ཚོགས་སྡེ་ཁག་ཁོར་ཡུག་སྲུང་སྐྱོབ་ཚོགས་པ་ཁག་ནས་མེ་ཏོག་ཆུ་མཛོད་ཀྱི་འཛུགས་སྐྲུན་ལས་གཞི་མཚམས་འཇོག་ཡོང་སླད་འབད་འབུངས་གནང་སྐྱོང་ཡོང་བའི་ཞབས་སྐུལ་གནང་འདུག། We urge the international community to foster a cooperative, transparency approach to prevent irreversible damage. I thank you. ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་tibet.net་གཉིས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།